ད་ལམ་རིམ་གྱི་རྣམ་གཞག་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་བློ་སྦྱང་བ། ཨ་ནི་སྐྱེས་བུ་འབྲིང་གི་སྐབས་སུ་ད་གཙོ་བོ་ཐར་པ་ཐོབ་པ་ལ་ཨ་ནི་ངེས་འབྱུང་གི་བསམ་པ་སྐྱེ་དགོས་ཀྱི་ཡིན་པ་རེད། ངེས་འབྱུང་གི་བསམ་པ་མེད་ན་ཨ་ནི་ཉན་ཐོས་ཀྱི་ཐེག་པ་རེད། རང་རྒྱལ་གྱི་ཐེག་པ་རེད། ཐེག་ཆེན་ཐེག་པ་གང་ལ་ཡང་ཨ་ནི་ཚེ་ད་རང་རང་གི་བྱང་ཆུབ་དེ་ཐོབ་མི་ཐུབ་པ་ཡིན་པ་དེ་གསལ་པོ་རེད་ཟེར་བ། ད་ངེས་འབྱུང་གི་བསམ་པ་ཟེར་མཁན་དེ་ཐར་པ་ཐོབ་ཡག་གི་རྒྱུ། ད་མེད་ན་མི་འབྱུང་བ་ཡིན་པ་རེད། ངེས་འབྱུང་བསམ་པ་ཟེར་མཁན་དེ་ཨ་ནི་ཅིག་རང་ཉིད་ཅིག་འཁོར་བའི་སྡུག་བསྔལ་ལ་ཡང་མནར་ནས། ད་སྡུག་བསྔལ་དེ་ལས་ཐར་ན་བསམ་ནས་ཅིག་ད་བསམ་པ་བཅོས་མ་མ་ཡིན་པའི་ཅིག་སྐྱེས། དེ་འདྲའི་དེ་ལ་ད་ངེས་འབྱུང་གི་བསམ་པ་ཟེར་བ། རང་ཉིད་ཀྱི་སྟེང་དུ་དེ་འདྲའི་ཅིག་བསམ་པ་སྐྱེས་ན་ངེས་འབྱུང་གི་བསམ་པ་བྱེད། འོ་དེ་གསུངས་ནས་རོ། ད་རང་ཉིད་ཀྱི་སྟེང་དུ་དེ་འདྲའི་གི་སྡུག་བསྔལ། ཁ་སང་ཡ་གི་ཨ་ནི་ཅིག་སྡུག་བསྔལ་བརྒྱད་བསམ་པ། སྡུག་བསྔལ་དྲུག་ཨ་ནི་དེ་ནས་གི་ཅིག་སྡུག་བསྔལ་གསུམ། དེ་འདྲའི་དེ་སོ་སོའི་རྒྱུད་མ་རྒྱུད་ཐོག་གི་སྟེང་དུ་སྐྱེ་བའི་སྐབས་ལ་ཨ་ནི་སོ་སོ་ལ་ག་ཚོད་ཅིག་ད་སེམས་ཡིད་མི་བདེ། སེམས་མ་སྐྱིད་པ། དེ་འདྲའི་ཅིག་ཡོང་བསྡད་དུས་སྒང་ལ་ཨ་ནི་ད་དེ་འདྲས་ཀྱི་ད་ཅིག་ངེས་འབྱུང་བསམ་པ་སྒོམ་ཡ། དེ་དཔེ་གལ་ཆེན་པོ་རེད་ཟེར་བ། སྒོམ་སྒོམ་ཟེར་དུས་སྒང་ལ། ནི། ག་དུས་ཡིན་ནའི་ཕལ་ཆེར་སྟོང་པ་ཉིད་དང་མི་རྟག་པའི་རྟོགས་པའི་ཤེས་རབ། ཨ་ནི། དེ་འདྲའི་ཅིག་སྒོམ་པ་དེ་ཡག་པོ་རེད། ཡིན་ནའི་ནམ་སང་ང་ཚོ་ལས་དང་པོ་བ་ལ་ཏོག་ཙམ་ཁག་པོ་ཡོད་ཟེར་བ། གང་ཡིན་ཞེ་ན། སྟོང་ཉིད་རྟོགས་པ་དང་བདག་མེད་པ་རྟོགས་པའི་ཤེས་རབ། སོ་སོའི་རྒྱུད་ལ་སྐྱེ་བ་ལ། དེ་གི་གཉེན་པོ་རྒྱུད་ལ་སྐྱེ་དགོས་རེད། དེ་གི་གཉེན་པོ་རྒྱུད་ལ་སྐྱེ་བ་ལ་ཡང་། ཨ་ནི་དེ་གི་ཅིག་ད་སྟོང་ཉིད་རྟོགས་པའི་ཤེས་རབ་བདག་མེད་པ་རྟོགས་པའི་ཤེས་རབ་ཀྱི་འགལ་ཟླ་འགྲོ་ས། མི་མཐུན་ཕྱོགས་དེ་ངོ་ཤེས་དགོས་རེད། འདི་མི་མཐུན་ཕྱོགས་དེ་ང་རང་རྒྱུད་ལ་ག་དུས་ཡིན་ནའི་གི་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན། ཨ་ནི་ཐོག་མ་མེད་པར་ཡོད་པའི་དེ་འདྲ་བདག་འཛིན་དབང་གིས། ང་རང་ཚོ་ག་དུས་ཡིན་ནའི་ད་ཅིག་དེ་འདྲའི་སྡུག་བསྔལ་བརྒྱད་ཀྱིས་ད་མནར་བསྡད་ནས། དཔེར་ན་ཆུ་ཡི་གཉེར་མ་ནང་བཞིན། བཟོ་རྒྱུ་མེད་མཁན། དེ་འདྲའི་ཅིག་ཡོང་བསྡད་ཡོད་རེད་ཟེར་བ། ཨ་ལས་ང་ཚོ་ཅིག་མི་ཚེ་འདིའི་ནང་ལ་ཆུ་ཚོད་24ནང་ལ་ང་རང་ཚོ་ལ་ཉིན་རེ་ཉིན་རེ་གི་ཅིག་ལུས་ངག་ཡིད་ཀྱི་དཀའ་ངལ་ག་འདྲའི་ཞིག་ཡོང་གི་འདུག་དེ་འདྲའི་དཀའ་ངལ་འདི་ཚོ་ཨ་ནི་སྡུག་བསྔལ་ཡིན་པ་ཅིག་ངོ་ཤེས། དེ་འདྲའི་སྡུག་བསྔལ་དེ་ཨ་ལས་གནས་སྐབས་མ་བྱུང་བ་ཐར་ལམ་ག་འདྲས་འདུག་ཨ་ནི་ཐར་པ་ཐོབ་པ་ལ་དེ་འདྲའི་གི་སྡུག་བསྔལ་འདི་ཚོ་མ་ཡོང་བ་དང་། ཨ་ནི་དེ་འདྲའི་གི་ཐར་ལམ་འདི་ལ་ངེས་འབྱུང་གི་བསམ་པ་ཟེར་མཁན་ཅིག་ག་འདྲའི་སྐྱེ་གི་འདུག་འདི་ཚོ་དཔེ་ཆུ་ཚོད་24ནང་ལ་ཉིན་རེ་ཉིན་རེ་གི་བྱ་བཞག་གི་ནང་ལ་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་རེད་ཟེར་བ། ང་རང་ཚོ་རྒྱུད་ལ་སྡུག་བསྔལ་དཔེ་ཆུ་ཚོད་སྐར་མ་ཞིག་ནས་སྡུག་བསྔལ་ཅིག་སྐྱེ་ཐུབ་ཀྱི་རེད། སྡུག་བསྔལ་དེ་ཡག་པོ་ཞིག་ངོས་འཛིན་ཐུབ་ཀྱི་མ་རེད། ཕར་ཕྱོགས་ནས་མི་ཅིག་ན་སོང་ན། ཁོ་ན་བསྡད་ཤག་ཟེར་ཕར་རྒྱུག་འགྲོ་བ་ལྟད་མོ་ལྟ་ག་ལྟད་མོ་ལྟ་ཡོད་ཟེར་འགྲོ་འདུག་འདུག་འགྲོ་ད་འདིར་སྤྱི་ཚོགས་ཡོད་རེད་ད། ཕར་སོ་སོའི་རྒྱུད་ལ་སྡུག་བསྔལ་འདི་འདྲའི་ཅིག་དངོས་སུ་ལུས་ཀྱི་སྡུག་བསྔལ་མེད་ན་ཡང་། ཅིག་སེམས་ཀྱི་སྡུག་བསྔལ། ཉོན་མོངས་དུག་གསུམ་གྱིས་དཀྲུགས་པའི་སེམས་མ་བདེ་བ། ད་དེ་འདྲའི་སྡུག་བསྔལ་དེ། ཨ་ནི་རང་གཞན་གཉིས་ཀ་ཚེ་འདི་དང་ཚེ་ཕྱི་མ་མེད་པ་བཟོ་མཁན་དུག་གསུམ་གྱི་སྡུག་བསྔལ་དེ། དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་ཨ། ང་ཚོ་ནམ་རྒྱུན་ཨ་ནི་སྡུག་བསྔལ་སྒོམ་པའི་སྒང་ལ་ད་དེ་འདྲའི་གི་མ་ཅིག་ཉམས་ལེན་པ་འདི་འདྲ་ཡིན་ན་ཨ་ནི་སྨན་ཁང་འདི་འདྲའི་མ་ཅིག་འགྲོ་ནས་ཨ་ནི་ད་མ་གི་སྨན་ཁང་འདི་འདྲ་ནད་པ་ཁྱེར་ཡོང་མཁན། ཨ་ནི་ཅིག་ད་སྐད་ལོག་རྒྱབ་མཁན། ཨ་ནི་ཅིག་ཤི་ནས་ཕུང་པོ་བཏོན་བསྡད་མཁན་དེ་འདྲའི་ཅིག་ལ་མ་དགོངས་པ་བཞེས་ནས་ཨ་ནི་སྡུག་བསྔལ་འདི་འདྲའི་སྒོམ། དེ་འདྲའི་གི་ཕར་ཕྱོགས་སྡུག་བསྔལ་དེ་སོ་སོའི་རྒྱུད་སྟེང་ལ་ད་དེ་འདྲའི་ལྟ་བུ་ད་ལྟ་ང་གནས་སྐབས་ཀྱི་དང་པོ་འདྲ་བོ་ཞིག་རེད། ད་སང་ཉིན་གནངས་ཉིན་ཆུ་ཚོད་སྐར་མ་འདི་འདྲའི་ལ་ང་ལ་དེ་འདྲའི་མ་ཡོང་བ་ངེས་མེད་ཡོད་མ་རེད། དེ་འདྲའི་སྡུག་བསྔལ་སྒོམ་ཡ། ཡོང་བསྡད་ཀྱི་འདུག་ཨ་ནི་རྣལ་འབྱོར་པ་འདི་འདྲའི་གི་ཅིག་ཨ་ནི་དུར་ཁྲོད་འདི་འདྲའི་འགྲོ་ནས། འཆི་བ་མི་རྟག་འཆི་བ་མི་རྟག་སྒོམ་ཡག་འདི་འདྲའི། འདི་འདྲ་ཡོང་བསྡད་ཀྱི་འདུག་ཨ་ཟེར་བ། ད་ང་རང་ཚོ་ག་དུས་ཡིན་ནའི་སྡུག་བསྔལ་དཀྱིལ་ལ་རླུང་གི་ཚོད་བ་ནས་ཚོད་བསྡད་དགོས་ཟེར་བ། རླུང་གི་ན་ཚོད་བ་ནས་ཚོད་བསྡད་ན་ཡང་ད་ལྟ་ཅིག་ཚོར་བ་བདེ་བ་ཏོག་ཙམ་ལ་དེ་འདྲའི་ལ་ཕར་འཁྲུལ་ནས། ཨ་ནི་དེ་འདྲའི་དབང་གིས་ད་ང་ཚོ་ཅིག་ལས་མང་པོ་བསགས་ནས་འགྲོ་བསྡད་ཀྱི་འདུག་ཨ། མངོན་སུམ་རོ། ང་ཚོ་གསང་སྔགས་འདི་འདྲ་གི་ད་སྔགས་ཀྱི་གཞུང་ལ་འདི་འདྲ་ཡོད་རེད་ཟེར་བ། ཨ་ནི་ཅིག་རྐང་གླིང་འདི་འདྲའི་བཏང་ནས་མི་རྐང་དང་མི་གི་རྐང་དུང་འདི་འདྲའི་དམིགས་བསལ་གྱི་འདི་འདྲའི་སྐོར་གཞུང་ནང་དོན་གོ་ཟེར་བ། གསང་སྔགས་སྐོར་ནང་། ཨ་ནི་ཅིག་ང་ཚོ་ནང་ཆོས་ཀ་པཱ་ལ་དེ་ཚོ་མི་གི་ཐོད་པ་འདི་འདྲའི་ཡོང་ཡ། ཨ་ནི་གདོང་པ་ལ་གོ་གདན་འདི་འདྲའི་འཇུ་ཡ་ཐལ་ཆེན་གྱི་ཚེམ་བུ་ཟེར་གྱི་འདུག་བ། ད་དེ་ཚོ་གང་ག་ཅིག་གོ་དགོས་པ་རྒྱུ་མཚན་མང་པོ་ཡོད་ཚོ་མཚོན་དོན་བྱེད་ཡ། ཅིག་དངོས་གནས་བྱས་ན་ད་ད་ལྟ་ཅིག་རྐང་གླིང་ཟེར་མཁན་དེ་ཚོ་མར་བཏང་ནས་གཅོད་བཏང་མཁན་ཡོང་འདུག་རྡོ་རྗེ་གདན་འདི་འདྲ་ལ། དེ་ཚོ་མི་རྐང་འདི་འདྲའི། དེ་ཚོ་དངོས་གནས་བྱས་ན་མི་འདྲ་མི་འདྲ་བཟོ་ཆོག་རོ། གསེར་དང་དངུལ་དང་དེ་ཚོ་འདྲ་མི་འདྲ་བཟོ་ཡ་རེད། བཟོ་ཡ་ཡོད་ནས་ཡང་ཕྱོགས་གཅིག་ནས་གསེར་དང་དངུལ་ལ་བཟོ་བ་ཡིན་ན། དེ་འདྲས་ལ་ཆགས་པ་འཕེལ་ཡག་གི་སྐྱོན་མང་པོ་ཡོད་དེ་ཡ། ད་དེ་འདྲས་ཀྱི་ཅིག་མི་རྐང་དེ་འདྲས་བཏང་ཡ་དེ་འདྲས་ཡིན་ན་དངོས་གནས་དྲང་གནས་འཆི་བ་མི་རྟག་པ་དང་ཆོས་དྲན་ཡ། ཨ་ནི་དེ་འདྲས་ཀྱི་ཅིག་གདོང་པ་ལ་གོ་གདན་དེ་འདྲས་འཇུས། རོ་གདན། རོ་མེ་ར་བཏབ་པའི་ཐལ་བ་དེ་འདྲས་འཇུ་ཡ་དེ་འདྲ་ཨ་ནི་ཅིག་ཆོས་དྲན་ཡ་དང་འཆི་བ་མི་རྟག་ཐ་ན་སོ་སོ་ཡང་ད་དེ་འདྲའི་ཅིག་ལ་ཚེ་འདི་ལ་ཅིག་གཏམ་སྙན་གྲགས་མི་ཆེན་མོ་རྒྱུ་དཔལ་འབྱོར་ག་འདྲས་ཅིག་ཡིན་ན་མེད་ན། ཐ་མ་འདྲ་བོ་ད་དེ་འདྲའི་ཅིག་ཕུང་པོ་དེ་མེ་ལ་བཏང་ནས་གོ་གདན་ཚ་ཡ་དེ་འདྲའི་གི་མཚོན་དོན་མང་པོ་ཅིག་ད་གཞུང་ཆེན་མོ་ནང་ན་འདི་གསུང་གི་ཡོད་རེད་ཟེར་བ། ད་དེ་ཚོ་དེ་ང་ཚོ་ཏོག་ཙམ་བསམ་བློ་བཏང་། སྟོང་པ་ཉིད་ཟེར་དུས་སྐབས་ལ་བྱང་ཆུབ་སེམས་ཟེར་ཡང་ཏོག་ཙམ་མཁྲེགས་པོ་རེད་ཟེར་བ། འདི་ཚོ་ཉིན་རེ་ཉིན་རེ་མིག་གིས་མཐོང་བསྡད་ཡོང་འདུག་བ། ཏོག་ཙམ་ཚོར་བ་འདྲ་བོ་སྐྱེ་ཐུབ་ཡ་ཅིག་རེད་ཟེར་བ། བྱས་ཙང་སྡུག་བསྔལ་ཟེར་དུས་སྐབས་ལ་སེམས་ལ་ཅིག་ཡག་ག་འདི་འདྲ་ཕྱོགས་ནས་མ་ཅིག་ལྟ་ན་སུ་ཡིན་ན་དགའ་གི་རེད་བ་ཟེར་བ། ཡག་སྡུག་གཉིས་ད་ལྟ་སྤྱི་ཚོགས་ནང་ཡོད་པ་རེད། ད་ང་རང་ཚོ་གི་ད་ལྟ་མི་ཚེ་ནང་ལ་ཅིག་ད་བདེ་སྐྱིད་ཟེར་མཁན་ཅིག་དང་ཨ་ནི་ཅིག་ད་སྡུག་བསྔལ་ཟེར་མཁན་ད་ཡག་སྡུག་གཉིས་འདི་ཆགས་ཀྱི་རེད་བ་ཟེར་བ། ང་རང་ཚོ་གི་ད་སེམས་རྒྱུད་དང་འབྲེལ་ཡོད་རེད། ད་སེམས་རྒྱུད་དང་འབྲེལ་བའི་སྤྱིར་བཏང་འདི་ཕྱིའི་དངོས་པོ་བྱས་ན་ད་ཡག་སྡུག་མང་པོ་ཡོད་རེད་བ། དཔལ་འབྱོར་རེད། ད་ཁོ་གོང་ཆེ་ཆུང་ལ་བལྟས་པའི་ཡག་སྡུག་མང་པོ་བརྩི་ཡ་ཡོད་རེད་བ། ད་མཐར་གཏུགས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ཅིག་ཡག་སྡུག་དང་ཨ་ནི་ག་རེ་བཟང་ངན་རྣམ་གཞག་ཤེས་གསུངས་ཡོང་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ལ་མར་གསུངས་ཡོང་དུས་ག་ལ་འདི་ཅ་ལག་ཕྱིའི་དངོས་པོ་ཅ་ལག་འདི་ཡག་ག་རེད་ད། ཕྱིའི་དངོས་པོའི་ཅ་ལག་འདི་སྡུག་ག་རེད། འདི་ཁྱོད་ཚོ་ཡག་འདི་ཉར་དགོས་རེད། སྡུག་ག་ཉར་འདི་ནི་རྩ་བ་ནས་གསུངས་མི་འདུག་བ་ཟེར་བ། ཡག་སྡུག་ཟེར་མཁན་འདི་ཨ་ནི་བདེ་སྐྱིད། ང་རང་ཚོ་མི། ད་སེམས་ཅན་གྱི་སྤྱི་ཚོགས་དང་འབྲེལ་བའི་མིའི་གཤིས་རྒྱུད་དང་འབྲེལ་བའི་བདེ་སྐྱིད་སྡུག་བསྔལ་ཅིག་གསུངས་འདུག་ཨ། ད་དེ་འདྲའི་གི་བདེ་སྐྱིད་དེ། བདེ་སྐྱིད་དེ་ལ་ཡང་གནས་སྐབས་ཀྱི་བདེ་སྐྱིད་ཅིག་དང་ཨ་ནི་གཏན་གྱི་བདེ་སྐྱིད། ད་གནས་སྐབས་བདེ་སྐྱིད་དེ་ང་རང་ཚོ་ནམ་རྒྱུན་འཚོ་བའི་ནང་ལ་ཅིག་འཚོ་བ་རྒྱུ་ཡི་སྡུག་བསྔལ་ཟེར་མཁན་དེ་ད་ཅིག་འཚོ་བ་བདེ་བ་དེ་འདྲའི་ཅིག་ཁོ་དུས་ཚོད་ཐུང་ཐུང་ཅིག་ཨ་ནི་ཡང་སྡུག་བསྔལ་ངོ་བོ་འགྱུར་འདུག་ཅིག་འགྲོ་བསྡད་དགོས་རེད་ཟེར་བ། ད་གཏན་གྱི་བདེ་སྐྱིད་ཐོབ་དགོས་ཀྱི་ཡོད་ན། ཨ་ནི་ད་ལྟ་སྡུག་ག་སྡུག་བསྔལ་ཟེར་མཁན་དེ་ངོས་བཟུང་དགོས་ཟེར་བ། སྡུག་བསྔལ་ཟེར་མཁན་ངོས་བཟུང་དགོས་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དང་པོ་ཁོ་རང་ནས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ་གསུངས་འདུག་བ། དེ་འདྲའི་སྡུག་བསྔལ་དེ་སོ་སོའི་ཤེས་རྒྱུད་ལ་ཡོད་པ་ཡིན་ཙང་དེ་འདྲའི་སྡུག་བསྔལ་རྐྱེན་པས་ཨ་ནི་ང་རང་ཚོ་རྒྱུད་ལ་ག་དུས་ཡིན་ནའི་ཅིག་བཀྲ་མ་ཤིས་པའི་ཡོང་བསྡད་དེ། སྡུག་བསྔལ་དེ་གིས་བྱེད་ཀྱི་འདུག་ཨ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྡུག་བསྔལ་དེ་ངོས་འཛིན་དགོས་རེད། ཨ་ནི་གསུངས་ཏེ་ད་སོ་སོ་ལ་100%། སོ་སོ་ལ་ཕན་པའི་ཐོག་ནས་གསུངས་པ་མ་གཏོགས་ཅི། ཅེས་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གསུང་གི་མི་འདུག་དང་པོ་ཁོ་ནས་བྱང་ཆུབ་སེམས་བསྐྱེད་སྟོང་ཉིད་སྟོང་སྙིང་རྗེ་སྒོམ་སངས་རྒྱས་གོ་འཕང་ཐོབ་དགོས་འདི་ནས་གསུངས་མི་འདུག་ཨ་ཟེར་བ། ཁོ་འདི་ཚོ་གང་ག་ཐོབ་པ་ལ་སོ་སོའི་ཤེས་རྒྱུད་ལ་ཐོག་མ་མེད་པ་ནས་བྱུང་བའི་ཨ་ནི་སྡུག་བསྔལ་དེ་ངོས་འཛིན། སྡུག་བསྔལ་དེ་ངོས་འཛིན་པའི་ཐོག་ནས་སྡུག་བསྔལ་དེ་མེད་པ་བཟོ་ཡ། མེད་པ་བཟོ་ཡ་གི་ཐབས་ལམ་ ཨ་ནི་ལམ་འདི་ཚོ་བསྟན་ནས་འདི་འདྲས་གསུངས་འདུག་ལགས་སོ་རྒན་ལགས། དེ་ཙང་དེ་འདྲས་ཡོད་ཡིན་ཙང་། ཨ་ནི་ད་ངེས་འབྱུང་བསམ་པ་ཟེར་མཁན་དེ་དཔེ་གལ་ཆེན་མོ། སོ་སོ་སྡུག་བསྔལ་གྱིས་མནར་བ། དེ་སྡུག་བསྔལ་འདི་ལས་ཐར་ན་བསམ་ནས་དེ་འདྲའི་ངེས་འབྱུང་བསམ་པ་ཅིག་ཕར་ཉིན་རེ་ཉིན་རེ་སྒོམ་ཐུབ་ཡ། རང་ཉིད་ཀྱི་སྟེང་དུ་དེ་འདྲའི་གི་སྡུག་བསྔལ་དེ་ཨ་ནི་ཅིག་སྡུག་བསྔལ་གྱིས་མནར་བས། ད་འདི་ལས་ཐར་ག་འདུག་བསམ་པའི་དེ་འདྲའི་དེ་ངེས་འབྱུང་བསམ་པ་བྱེད། དེ་འདྲའི་དེ་ཕར་གཞན་སེམས་ཅན་གཞན་གྱི་སྟེང་དུ་ཨ་ནི་ཅིག་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་ནི་ཨ་ནི་རྣམ་པ་དེ་འདྲའི་ད་རེ་རྣམ་པ་རེ་རྣམ་པ་སྡུག་བསྔལ་གྱི་རྣམ་པ་དེ་འདྲའི་མི་འདོད་པ་ཅིག་བྱུང་ན་བསམ་པ་དང་ཨ་ནི་དེ་སྙིང་རྗེ། དེ་འདྲའི་ཅིག་ད་ཉིན་རེ་ཉིན་རེ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ལགས་སོ། ད་ལྟ་ང་ཚོ་ག་དུས་ཡིན་ནའི་སྙིང་རྗེ་ཟེར་ནས་ཅིག་ག་དུས་ཡིན་ནའི་ད་ངང་ངམ་ཤུགས་ཤུགས་ཀྱིས་ཅིག་མ་སླེབས་བསྡད་ཀྱི་འདུག་ཨ། ཕར་ཕྱོགས་ནས་མི་འདྲ་བོ་སྐྱོ་དང་ཁོ་སྙིང་རྗེ། ཨ་ནི་ཕར་ཕྱོགས་ཅིག་སེམས་ཅན་འདི་འདྲས་ཅིག་ད་ཉམ་ཐག་པ་ང་ཚོ་སྙིང་རྗེ། ད་དེ་སྙིང་རྗེ་དེ་སེམས་ཀྱི་གཏིང་ནས་དེ་འདྲའི་སྙིང་རྗེ་དེ་ད་ཞེ་དྲག་ཁག་པོ་རེད་ཤག་ང་རང་འདྲ་བོ་ཡིན་ན། ད་ཁ་ནས་ལབ་ཡ་དེ་ལ་ཁོ་ནམ་རྒྱུན་ནས་ད་གོམས་པའི་དབང་གིས་ཁོ་དེ་འདྲའི་གི་མི་དེ་ཚོ་ལ་དེ་སླེབས་བསྡད་པ་མ་གཏོགས་ཅིག་སེམས་ཀྱི་གཏིང་ནས་སྙིང་རྗེ་ཅིག་དེ་འདྲའི་ཡོད་པ་ཡིན་ན་དངོས་གནས་སྙིང་རྗེ་དེ་ནི་ཉམས་ལེན་བྱེད། ཏོག་ཙམ་སྒོམ་བསམ་བློ་བཏང་། ཨ་ནི་ཅིག་བདག་གཞན་བྱུང་ན་བདག་གཞན་ཕར་བརྗེ་བདག་གཞན་བརྗེ་ནས་རེད་བ། བདག་གཞན་ཕར་བརྗེ་དེ་འདྲའི་ཅིག་བསམ་བློ་ཅིག་ཏོག་ཙམ་མ་བཏང་བ་ཡིན་ན་ལམ་སང་ཅིག་ཁ་ནས་སྙིང་རྗེ་ལབ་ཚེ་སྙིང་རྗེ་དེ་ཆགས་ཡ་ཁག་པོ་རེད་ཟེར་བ། ལགས། ད་དེ་ནས་ང་ཚོ་དེ་རིང་བརྗོད་གཞི་གཙོ་བོ་དེ་ད་ཁ་སང་དེ་ལྷག་མ། ཨ་ནི་གཙོ་བོ་སོ་སོའི་སྡུག་བསྔལ་བསམ་པ་ལ་ཨ་ནི། ཁ་སང་ད་ཅིག་མི་ཡི་སྡུག་བསྔལ་བསམ་པ། ཨ་ནི་ལྷ་ཡི་སྡུག་བསྔལ་བསམ་པ་གཉིས་བྱས། ད་མིའི་སྡུག་བསྔལ་བསམ་པ་དེ། ད་མིའི་སྡུག་བསྔལ་ཟེར་ན་ད་སྤྱིར་བཏང་རེད། མིའི་སྡུག་བསྔལ་བསམ་པ་དེ་ད། སྤྱིར་བཏང་འདིའི་སྐབས་སུ་ད་སྡུག་བསྔལ་བརྒྱད། བརྒྱད་ནས་ཀྱི་ད་ཁ་ཤས་འགྲོ་ས་རེད་བ། ད་འདི་ཁ་ས། འདི་སྟོན་ཡོད་མིན་ན། ལམ་རིམ་སྲི་ཞུ་མ། ཡོད་མ་རེད། ལགས་སོ་ལགས་སོ། ད་འདི་ནས་ཁ་སང་དེ། སྐྱེ་བའི་སྡུག་བསྔལ། འགྲོ་ས་བ་འཆི་བའི་སྡུག་བསྔལ། ད་ན་བའི་སྡུག་བསྔལ་ཟེར་བ། ད་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ད། ད་གང་གས་ཀྱི་ཞེད་སྣང་བྱེད་ས། སྐྱེ་རྒ་ན་འཆིའི་སྡུག་བསྔལ་མེད་པའི་སྐབས་ལ། དཔེ་སྐྱིད་པོ་བྱས་ནས་སེམས་གཡེངས་ནས། དེ་འདྲའི་འདྲ་བོ་ཅིག་སངས་རྒྱས་བཅོམ་ལྡན་འདས་ནས་ཐོག་མ་མ་ཅིག་རྒྱལ་པོའི་ཁབ་ལ་བཞུགས་པའི་སྐབས་ལ་ད་དེ་དུས་སྐབས་ལ་རྒྱལ་པོ་གཞོན་ནུ་དོན་གྲུབ་རེད་བ། ཨ་ནི་སྐྱེ་བ་དང་རྒ་བའི་སྡུག་བསྔལ་དེ་འདྲའི་ཅིག་ལ་གཟིགས་ནས། ཨ་ནི་རབ་ཏུ་བྱུང་ཡ། དེ་ག་ནང་བཞིན་གྱི་ཇོ་བོ་རྗེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ན་ད་མི་རྒྱལ་པོའི་གི་བུ། དངོས་གནས་དྲང་གནས་དམངས་མི་སེར། རྒྱལ་པོའི་ཁབ་དཔེ་མི་སྲིད་དབང་ཐང་ཆེན་མོ། ཡིན་ནས་ཡང་། ད་དེ་འདྲའི་གི་ཅིག་ཁྱིམ་ཟེར་མཁན་དེ་ད་ཁོ་ཅིག་བཙོན་ཁང་འདྲ་བོ་ཅིག་ལ་དགོངས་པ་བཞེས་ནས་རབ་ཏུ་བྱུང་ཡ། ད་དེ་ག་ནང་བཞིན་གྱི་སློབ་དཔོན་ཞི་བ་ལྷ། ད་དེ་འདྲའི་གི་ཡང་ཁྱིམ་ནས་ཕར་བུད་ནས་ཆོས་ལ་ཆོས་དེ་ཚོ་ག་ལ་ད་མ་གི་འཁོར་བའི་གི་གནས་སྟངས་ཤེས་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པ་ཨ་ནི་འཁོར་བ་ཟེར་མཁན་ལ་ག་ཚོད་ནས་ལ་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་གྱུར་བའི་དེ་འདྲའི་གི་གཟིགས་པ་ཡིན་ཙང་། མི་རབ་ཏུ་བྱུང་ནས་ཆོས་རྣམ་དག་ཇོ་བོ་རྗེ་དང་སོགས་དང་རྒྱ་གར་གྱི་གྲུབ་ཆེན་ད་ལྟ་དཔེ་མཚོན་ཙམ་ཞུས་པ་རེད་སོ། ད་དེ་འདྲའི་གི་བསམ་གྱིས་མི་ཁྱབ་པ་ཡོད་རེད། ང་རང་ཚོ་ད་རྒྱ་ནག་ཕྱོགས་ལ་བསམ་གྱིས་མི་ཁྱབ་བྱུང་འདུག་དེ་ག་ནང་བཞིན་གྱི་ཀོ་རི་ཡ། དེ་འདྲའི་གི་ད་ངས་གི་ལོ་རྒྱུས་མཐོང་བ་རེད་ད། མ་མཐོང་བ་ག་ཚོད་ཡོད། ཨ་ནི་རྗེ་བཙུན་མི་ལ་རས་པ། བསམ་གྱིས་མི་ཁྱབ་བྱུང་འདུག་དུས་ཚོད་གང་ག་ད། སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་མི་ཤེས་བསམ་བསྒོམས་ནས་ད་དེ་འདྲས་དེ་སྙིང་པོ་མེད་པ། སྐྱེས་ནས་ཨ་ནི་ཆོས་རྣམ་པར་དག་པ་བྱས་ཏེ། ཨ་ནི་མཐར་མི་དངོས་གནས་དྲང་གནས་ཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་དེ་འདྲས་ཡོང་བསྡད་པ་རེད་ཟེར་བ། ལགས་སོ་རྒན་ལགས། ད་དེ་ནས་ལམ་རིམ་སྲི་ཞུ་མ་ཁ་སང་ལྷག་མ་ཅིག་ཡོད་པ་ཟེར་བ། ད་ན་བའི་སྡུག་བསྔལ། ལུས་ཀྱི་སྡུག་བསྔལ་ཆ་མ་སྙོམས་པ་དྲུག་སྟེ་ཟེར། ན་བའི་ཚེ་པགས་པ་སྐམ་པ་ནང་གི་ཤ་དང་མགྱོགས་ཟིན་ད། འོ་ལ་བཟའ་བཏུང་ཞེས་བྱ་མི་ནུས་པས་ཟེར། ཨ་ནི་ཕོ་ཏོ་སྤོང་བའི་ཡིད་དུ་མི་འོང་བའི་བཟའ་བཏུང་དང་སྨན་ལ་སོགས་པའི་དངོས་གཞི་བསྟེན་དགོས། གལ་སྲིད་གཏར་སྲེག་སོགས་ཀྱིས་གནོད་ཚུལ་བ་བྱེད་པའི་སྟེང་གི་ནད་མི་གསོ་བར་དོགས་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས། ན་བའི་སྡུག་བསྔལ། ཅིག་ན་ཡོང་དུས་སྒང་ལ། ཨ་ནི་གདོང་པ་དེ་ཚོ་འགྱུར་འགྲོ། ལུས་ཀྱི་རྣམ་འགྱུར་ཁོ་རང་འགྱུར་འགྲོ་འདུག་ཨ། ད་དངོས་གནས་དེ་རིང་ཁོ་བདེ་བོ་ཡོད་ས་མ་རེད། ད་ནམ་རྒྱུན་ཅིག་སྐད་ཆ་བཤད་དུས་ད་ན་ཡོང་དུས་སྒང་ལ་ལུས་ཀྱི་རྣམ་འགྱུར་དེ་ཚོ་མར་འགྱུར། ཨ་ནི་དཔེ་ཅིག་དབུགས་ཆད་ན་ཡོང་དུས་མིག་ནས་མཆི་མ་འདྲ་བོ་ཐོན། ད་དེ་འདྲའི་ནམ་རྒྱུན་ང་ཚོ་གསལ་པོ་བྱེད་རོགས། ཨ་ནི་གཙོ་བོ་དེ་ང་ཚོ་གི་ལུས་དེ། ཁམས་དྲུག་འདུས་པ་ཡིན། སྐྱེས་བུ་ཁམས་དྲུག་འདུས་པ་ཡིན་ཟེར་བ། ད་ལྟ་འདི་ཅིག་དབུ་མ་ནང་ལ་ས་ཆུ་མེ་རླུང་ནམ་མཁའ་རྣམ་ཤེས་གཉིས། བྱས་ཙང་ང་ཚོ་གི་ལུས་འདི་བརྒྱ་ཆ་90་བས་ད་འབྱུང་བ་བཞི་གིས་ཅིག་འཚོ་བསྡད་པ་རེད་ཟེར་བ། ལུས་རགས་པ་འདི་དང་དུས་ང་ཚོ་ལུས་རགས་པ་འདི་འབྱུང་བ་བཞི་གི་ས་ཆུ་མེ་རླུང་། དེ་འདྲའི་གི་འབྱུང་བ་བཞི་ཆ་མཉམ་པའི་སྐབས་ལ། ཨ་ནི་ཕྱི་ལོགས་ནས་རྐྱེན་གང་ཡང་མེད་པ་ཡིན་ན་ཨ་ནི་ཅིག་ལུས་བདེ་བོ་འདྲ་བོ་བྱེད། འབྱུང་བ་བཞི་དེ་ཆ་མ་མཉམ་མཚམས་མཚམས་མེ་ཡི་དྲོད་དེ་ཤུགས་ཆེ་དུས་སྒང་ལ་ཨ་ནི་ཅིག་གཟུགས་པོ་བདེ་བོ་མེད་པ། རླུང་དེ་ཤུགས་ཆེན་པོ་ཡོད་དུས་སྒང་ལ་ཨ་ནི་རླུང་ནང་ནས་ཨ་ནི་སྟོད་འགྲངས་བསྡད་མཁན། ཨ་ནི་དགོང་དག་ཚིགས་ཚད་ལ་སྙིང་བ་དེ་འདྲའི་གི་ད་ཨ་ལས་དེ་འདྲའི་གི་འབྱུང་བའི་ཆ་མ་མཉམ་པ་དེ་འདྲའི་རྐྱེན་པས་ཨ་ནི་ང་ཚོ་ན་ཡོང་ཡ། ཨ་ནི་ད་ལོ་གི་ན་ཚོད་དབང་གིས་ཨ་ནི་ནང་གི་ཤ་ཤུན་པ་དང་བཟའ་བཏུང་སོགས་ཡིད་དུ་འོང་བ་རྣམས་ཐོག་ཏུ་ད་དེ་རུ་ཡར་ལོ་ཡར་ཆེར་ཆེར་དུས་སྒང་ལ་ནམ་རྒྱུན་ཁ་ལག་དགའ་བོ་ཡོད་རྒྱུ་དེ་ཚོ་ཡང་ད་མ་དགའ་བ་ཆགས། ཟ་སྙིང་མ་བྲོ་བ་ཆགས། ད་ནམ་རྒྱུན་རྩ་བ་ཉིད་ནས་ཀྱི་ཟ་སྙིང་མ་བྲོ་མཁན། སྨན་ལ་སོགས་པ་སྨན་ཁ་ཏིག་ལ་སོགས་པ་སྐྱུར་མོ་ལ་སོགས་པ་རང་དབང་མེད་པའི་ད་ལོངས་སྤྱོད་དགོས་ཡ་ཆགས་ཀྱི་འདུག་བ་ཟེར་བ། བཟའ་བཏུང་སྨན་ལ་སོགས་པ། ནམ་རྒྱུན་ང་ཚོ་མ་ན་བའི་སྐབས་ལ་སྨན་དེ་མིག་ལྟ་གི་མ་རེད། སྨན་ཁང་ཟེར་མཁན་ག་བ་ཡོད། དངོས་གནས་བྱས་ན་སྨན་ཁང་ཟེར་མཁན་ག་ཧ་གོ་གི་མ་རེད། ད་ཅི་ན་ཡོད་དེ་ག་ལ་དེ་ནས་སྨན་ཁང་ཟེར་ག་བ་ཡོད་རེད། འདྲ་འདྲ་ཡག་ག་ག་བ་རེད། ཨ་ནི་སྨན་དེ་ཟ་སྙིང་མ་འདོད་ནས་ཀྱི་ཨུ་ཚུགས་བརྒྱབ་ནས་ཟ་དགོས་ཡ་དེ་ད་སོ་སོ་གི་སྲོག་དེ་གཅེས་པར་འཛིན་པ་དེ་དེ་འདྲའི་དབང་གིས་ཡོང་འདུག་ཨ་ཟེར་བ། འདིའི་ཆེད། ཨ་ནི་གཏར་སྲེག་ཟེར། ནམ་རྒྱུན་ང་རང་ཚོ་ལུས་ལ་ཅིག་མཚོན་དང་དེ་འདྲའི་ཁབ་འདྲ་བོ་བཙུགས་ན་ཡང་མི་སྲིད་ད་ཅིག་ན་ཚ་དང་། ཁ་ཆུ་བཙུགས་མཁན་དེ་ལ་ཅིག་ཁྲག་ག་ཁོང་ཁྲོ་ཟ་གི་རེད་བ། ད་ན་ཡོད་དེ་སྒང་ལ་ཨ་ནི་ཅིག་གཟུགས་པོ་ལ་མེ་རྒྱག་དགོས་ཡ། ཨ་ནི་ཅིག་གྲི་དེ་འདྲའི་གི་གཟུགས་པོ་གཤག་དགོས་ཡ། གཤག་བཅོས་བཏང་ནས་དཔེ་དེ་འདྲའི་སྒང་ལ། དེ་འདྲའི་གི་བྱེད་ཡ་མང་པོ་ཡོང་བསྡད་ཀྱི་འདུག་ཨ། ད་ན་ཡོད། དེ་ཚོ་སྒང་ག་ད་དེ་ནས་གི་སོ་སོ་ད་དེ་འདྲའི་རིགས་མང་པོ་ཡོད་རེད། དེ་ཚོ་སྒང་ག་ན་བའི་སྡུག་བསྔལ་རེད་ཟེར་བ། ལགས་སོ། ད་དེ་ནས་འཆི་བའི་སྡུག་བསྔལ། ཁྱེད་རང་ནས་འཆི་བའི་སྡུག་བསྔལ་འདོད་ཡོད་སྐབས་སུ་ཨ་ནི་དཔེ་འཆི་བའི་དགུ་དགུ་གསུངས་ཡོད་རེད། ད་དེ་ཚོ་སྒང་ག་ལམ་རིམ་ན་ཡོད་རེད། ད་མུ་ག་ཞུ་བ། ད་སྤྱིར་བཏང་ནས་ང་ཚོ་མི་ཡིན་ན། སྐྱེ་བའི་སྲིད། སྐྱེ་ལུགས་གཅིག་རེད། མ་ཡི་མངལ་ནས་མར་སྐྱེ། ད་དེ་སྒང་ལ་སུ་གང་གིས་རོགས་པ་བྱེད་མཁན་ཡོད་མ་རེད། སུ་སྡུག་བསྔལ་ག་ཚོད་མྱོང་ན་ཡང་། བར་དུ་སྐྱེས་ནས་ཡང་ཨ་ནི་གཅིག་སྡུག་བསྔལ་དྲག་པོ་མང་པོ་མྱོང་དགོས་ཡ་ཅིག་འདི་ལ་སོ་སོ་གཅིག་པུ་མྱང་ཡ་རེད་ཟེར་བ། ད་འཆི་བའི་ཚེ་ཡང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོང་བསྡད་སྒང་སོ་གཅིག་པུ་མྱང་བསྡད་མ་གཏོགས་ཅི། རོགས་པ་བྱེད་མཁན་རག་ན་རོགས་པ་དེ་གིས་སྡུག་བསྔལ་སྐྱོབ་ཐུབ་ཡ་ཁག་པོ་རེད་ཟེར་བ། འདི་འདྲའི་སྡུག་བསྔལ་དེ་ཚོ་ད། ཨ་ནི་སྤྱིར་བཏང་ཅིག་སྐྱེ་དུས་མ་ཡི་མངལ་ནས་སྐྱེ་བ་རེད། འཆི་དུས་སྒང་ལ་ད་འདྲ་མི་འདྲ་བྱས་ནས་ཤི་དགོས་ཡོང་འདུག་ཨ། ཁ་ཤས་ཀྱིས་ད་རང་ཤི་བརྒྱབ། ཁ་ཤས་ཀྱིས་མཚོན་གྱི་སྒོ་ནས་ཤི་དགོས་ཡ། ཁ་ཤས་ཀྱིས་དུག་བཟུང་ནས་ཤི་དགོས་ཡ། ད་དེ་འདྲ་འདྲ་མི་འདྲ་ང་རང་སྤྱི་ཚོགས་ནང་ཡོང་བསྡད་ཀྱི་འདུག་ཨ། འདི་ཚོ་སྒང་ག་ད་ཅིག་ཁོ་ལས་དབང་གི་སྡུག་བསྔལ་བྱུང་ནས་ཡོང་བསྡད་ཀྱི་འདུག་ཨ་ནི་ཁ་ཤས་ཀྱིས་ན་ཚ་དྲག་པོ་ཕོག་ནས་མྱང་དགོས་ཡ། ཨ་ནི་འཆི་བའི་ཚེ་ཁ་ཤས་ཀྱིས་སྐད་དེ་འདྲ་བརྒྱབ་ནས་ཡོང་དགོས་ཡ། འོ་འདི་འདྲས་ཀྱི་ད་སྔར་གྱི་ལས་འཕངས་པ་རྣམས་འགྱོད། ད་སྔར་གྱི་ལས་བྱས་པ་ནི་ད་ཅིག་འགྱོད་པ་བྱེད་ཡ་ཁག་པོ་རེད། ཁོ་ན་ཚ་བཏང་དེ་རེད་བ། ཨ་ནི་མི་ཚེ་སྟོང་ཟད་དུ་ནི་དྲན། ལུས་ལོངས་སྤྱོད་གཉེན་སོགས་གཡོག་དང་བཅས་པ་ནི་བྲལ་བ་ཤེས། ད་དེའི་སྒང་ལ་ད་འཆི་ཁ་ལ་ད་ཕ་མེས་ཀྱི་ད་སོ་སོ་གི་སྤུན་ཀྱག་ཐམས་ཅད་བྲལ་འགྲོ་ཡ་ཤེས། ཁ་ནི་སྐམ། མཆུ་ནི་མཛེ། སྣོད་ནི་ཞུམ། མིག་གི་ཀོང་ཀོང་གྱུར་པའི་དབུ་རྩེ། ངན་སོང་གི་སྡུག་བསྔལ་དྲག་པོ་འཇིགས། མི་འདོད་བཞིན་དུ་འཆི་དགོས་པ། ད་དེ་འདྲའི་གི་སྡུག་བསྔལ་མང་པོ་ཡོང་བསྡད་པ་རེད་ཟེར་བ། ད་འཆི་ཟེར་མཁན་དེ། འཆི་སེམས་ཟེར་མཁན་དེ་ཁོ་ལ་ཅིག་ཆུ་ཚོད་སྐར་མ་མང་པོ་ཡོད་མ་རེད། དབུགས་རིང་པོ་ཅིག་ཕར་བཏང་ནས་ཚུར་བསྡུ་མ་ཐུབ་ན་ད་འཆི། དེ་དུས་སྒང་ལ་སེམས་དང་ཕར་ལུས་བྲལ་བྲལ་འགྲོ་འདུག་ཨ། འོ་དེ་གསུངས་རོ། ལགས་སོ་རྒན་ལགས། ད་འདི་ནས་ཀྱི། ང་རང་ཚོ་ད་ལྟ་ཅིག་ད་མི་ཚེ་ད་གནས་པའི་སྐབས་དེ་ལ་ཨ་ནི་ད་སྡུག་བསྔལ། དགྲ་མི་སྡུག་པ་དང་ཕྲད་པའི་སྡུག་བསྔལ། ཨ་ནི་སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ནས་མི་རྙེད་པའི་སྡུག་བསྔལ། ད་ཡོང་བསྡད་པ་ད་འགྲོ་བ། དངོས་གནས་བྱས་ན་སོ་སོ་ཇི་ལྟར་ཅིག་ཐག་རིང་པོ་འདི་འདྲའི་འགྲོ་དགོས་བྱུང་ན་ད་སེམས་ལ་རྣམ་རྟོག་དོགས་པ། ད་དེ་འདྲའི་ཅིག་རོགས་པ་རག་ན་ང་ལ་གནོད་སྐྱེལ་མི་ཡོང་ཨ་བསམ་ནས། ཨ་ནི་དེ་ནས་རྐུ་མ། ཇག་པ་ཚོང་པ། དེ་འདྲའི་གིས་ང་ལ་གནོད་སྐྱེལ་མི་ཡོང་བསམ་ནས་ད་དེ་དགྲ་མི་སྡུག་པ་དང་ཕྲད་པའི་སྡུག་བསྔལ་ཅིག་ང་ཚོ་ནམ་རྒྱུན་ཡོང་བསྡད་ཡོད་རེད། ད་དེ་ནས་ཀྱི་སྡུག་པ་དང་བྲལ་བའི་སྡུག་བསྔལ། ཅིག་ཐག་རིང་པོ་འགྲོ་དགོས་བྱུང་ཡིན་ན་ཚོང་དང་དེ་འདྲ་འགྲོ་དགོས་བྱུང་ན་ཨ་ནི་སོ་སོ་ཚོ་ཕ་མ་དང་བྲལ་བའི་སྡུག་བསྔལ། ད་སྡུག་པ་ཟེར་མཁན་དུས་ད་སོ་སོ་གི་ཕ་དགའ་ཡག་གི་ནང་མི། ཨ་ནི་སྤུ་གུ་སྐྱེ་དམན། ད་སོ་སོ་འགྲོ་དགོས་ད་དུས་ཚོད་གང་ག་ཅིག་ཕར་འགྲོ་དགོས་དུས་གང་ལ་ད་དུས་ཚོད་གང་ཁ་བྲལ་དུས་དེ་གནས་སྐབས་ཐག་རིང་པོ་འགྲོ་དུས་གང་ལ་ད་ཉི་མ་ཁ་ཤས་ཡིན་ན་ལོ་ཟླ་བ་དེ་འདྲ་འགྲོ་ད་སེམས་ལ་ད་ཚོར་བ་མི་བདེ་བ་ཡོང་གི་རེད་བ། སྤུ་གུ་དང་ད་ཅིག་ཨ་ལེ་མ་ཐུག་པའི་གནས་སྐབས་དང་དེ་འདྲའི་གི་བྱས་ན་དེ་འདྲའི་གི་ད་ཨ་ལེ་མདོར་བསྡུས་ད་དེ་འདྲའི་སྡུག་བསྔལ་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་ཡོང་དགོས་ཟེར་བ། འདི་ནས་ཀྱི་ད་འདོད་པའི་དངོས་པོ་བཙལ་ནས་མི་རྙེད་པའི་སྡུག་བསྔལ། ད་ང་རང་མི་ཟེར་མཁན་དེ་ལ་འདོད་པ་གང་ཡང་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ག་དུས་བྱུང་ནས་ཀྱི་ག་ཚོད་བྱུང་ནས་ཀྱི་འདོད་པ་གང་ཡང་མེད་པ་ཙང་། ད་སོ་སོ་འདོད་པ་གང་ཡང་མེད་པ་ཡིན་ཙང་ག་ཚོད་བྱུང་ན་ཡང་ད་ལྟ་དགོས་ཡག་གི་དེ་འདྲའི་གི་བསམ་བློ་བཏང་ཡོད་སླེབས་ཡོད་རེད་ཟེར། དེ་འདྲའི་བསམ་བློ་སླེབས་པ་ནང་བཞིན་གྱི་སོ་སོ་ལ་ཡོང་ཡ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་ན་འདོད་པའི་དངོས་པོ་བཙལ་ནས་མི་རྙེད་པའི་སྡུག་བསྔལ། ད་ཁྱིམ་པ་འདི་ཚོ་ལ་ནི་ཚོང་རྒྱབ་མཁན་ལ་ནི་ད་ཚོང་གི་ཁེ་ཕན་དེ་འདྲས་ཏག་ཏག་ཅིག་སོ་སོ་བསམ་བློ་དང་མཐུན་པ་མ་རག་པའི་སྡུག་བསྔལ་ཡོང་འདུག་ཨ། ཨ་ནི་དེ་འོ་ན་དཔེ་ཆ་ནས་གསུངས་འདུག་ཟེར་བ། ཨ་ནི་ཞིང་པ་འདི་ཚོ་ལ་ནི་ད་ཞིང་ཁ་བཏབ་ནས་སོ་སོ་འདོད་པ་བྱུང་བའི་སྟོན་ཐོག་མ་ཡོང་བ་འདི་ལ་ཅིག་གེགས་ཆུ་མ་ཡོང་བ་དང་ཨ་ནི་ཅིག་ཞིང་ཁ་སྟོན་ཐོག་ཡོང་བ་ཡང་ཆར་པ་སྡུག་ཅག་དང་ནི་རླུང་འཚུབ་འདི་འདྲས་ཀྱི་སྐྱོན་བརྒྱབ་ནས་དེ་འདྲའི་གི་སྡུག་བསྔལ་མང་པོ་ཅིག་ང་རང་ཚོ་ལ་ཉིན་རེ་གི་འཚོ་བའི་ནང་ལ་ཡོང་བསྡད་ཡོད་རེད། ཀློག་མེད་ཀློག་མེད་ད་འདི་རྡོག་རྡོག་ཏུ་ཞུས་བཞག་པ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨོ་ཁེ། རྡོག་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 མར་ཞུས་བཞག་ན་མ་གཏོགས་ར་དུས་ཚོད་མི་འདུག་ཨ། ལགས་སོ་ཡིན། དེ་ནས་དེ་རབ་བྱུང་རྣམས་ལ་ད་རབ་བྱུང་རྣམས་ལ་ནི་ཁས་བླངས་པའི་ཚུལ་ཁྲིམས་དང་ད་དེ་འདྲའི་གི་ཅིག་ཡང་སྡོམ་པ་ཤོར་ཡག་གི་དེ་འདྲའི་གི་ཉེན་ཁ་ཡོད་ན་དེ་འདྲའི་གི་ཡང་སྡུག་བསྔལ་མང་པོ་ཡོང་དེ་རེད་ཟེར་བ། རབ་བྱུང་རྣམས་ནི་ཁས་བླངས་པའི་ཚུལ་ཁྲིམས་མགོ་མ་ཐོན་པའི་སྲོག་ཟེར་བ། དེ་མ་ཐོབ་པའི་སྡུག་བསྔལ་ཟེར། ཉེར་ལེན་གྱི་ཕུང་པོ་འདི་ཙམ་གྱི་ཚེ་འདི་ནི་འཆི་ཁ་ནས་ཀྱང་སྡུག་བསྔལ་གྱི་རྟེན་བྱེད། ཚེ་ཕྱི་མའི་སྡུག་བསྔལ་འདྲེན་པར་བྱེད། ཨ་ནི་སྡུག་བསྔལ་འགྱུར་བའི་སྡུག་བསྔལ་སྣོད་དུ་གྱུར་པ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པས་སྡུག་བསྔལ་གྱི་རང་བཞིན་མ་གཏོགས་པ་བདེ་བའི་རང་བཞིན་དུ་ཅུང་ཟད་ཀྱང་མི་འདུག་ད་འདི་ནས་ཀྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་ད་ལྟ་ང་རང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་སྡུག་བསྔལ་ཟེར་མཁན་དེ། ཅིག་སྐྱེ་བ་ཐོག་མ་མེད་པར་བྱུང་བའི་ད་ང་རང་ཚོ་ཟག་བཅས་ཉེ་ཕུང་པོ་ལྔ་རེད་བ། སྡུག་བསྔལ་མྱངས་བསྡད་མཁན་གང་ག་དེ་རེད། འདི་ནས་ཀྱི་ཅིག་མི་ལུས་ཤིག་ཐོབ། མི་ལུས་ཀྱི་ཕུང་པོ་ལྔ་ལེན། སྡུག་བསྔལ་དཔག་ཏུ་མེད་པ་མྱངས། འདི་ནས་འཆི། ཡང་ལྷ་འགྲོ་སྐྱེ། ཡང་ལྷ་ཡི་ཡ་གི་སྡུག་བསྔལ་གྱི་ཕུང་པོ་ལྔ་ནས་ཡང་འདིར་སྡུག་བསྔལ་མྱངས། ལྷ་ནས་མར་ཤི། ཅིག་དུད་འགྲོ་འདྲ་བོ་སྐྱེ། ཡང་དུད་འགྲོ་གི་ཕུང་པོ་ལྔ་ནས་དེ་འདྲའི་ཅིག་འཁོར་བ་ལ་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་དེ་འཁོར་ནས་ཕར་སྡུག་བསྔལ་དཔག་ཏུ་མེད་པ་ཡོང་བསྡད་ཀྱི་འདུག་ཨ། ཁྱབ་པ་འདུ་བྱེད་སྡུག་བསྔལ་ཞིག་ཡིན་རེད་བ། ལགས་སོ། ད་ད་ལྟ་ཁྱད་པར་ཅིག་ཕྱེ་དགོས། སྡུག་བསྔལ་བདེན་པ་དང་སྡུག་བསྔལ་གཉིས་ལ་ཁྱད་པར་བརྩི་དགོས་ཟེར་བ། སྡུག་བསྔལ་སྡུག་བསྔལ་ཟེར་དུས་སྒང་ལ་ང་ཚོ་ཚོར་བ་སྡུག་བསྔལ། ད་ལྟ་སྡུག་བསྔལ་30་ཡོད་བ། འགྱུར་བའི་སྡུག་བསྔལ། ཨ་ནི་ད་ལྟ་ག་རེ། འོ་ལགས་སོ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡང་ཨ་ནི་ད་ཅིག་ཚོར་བ་སྡུག་བསྔལ་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ། ཅི་ལྟར་སྡུག་བསྔལ་བདེན་པ་ཟེར་དུས་སྒང་ལ་ད་ལས་ཉོན་གྱི་དབང་གིས་བྱུང་བའི་དཔེར་ན་ང་ཚོ་གི་ད་དེ། འདི་ཚོགས་ཚོགས་བསགས་འདུ་འཛོམས་དང་ཨ་ནི་ཅིག་མ་དག་པའི་སྣོད་བཅུད་ཐམས་ཅད་ང་ཚོ་ནམ་རྒྱུན་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་ཡིན་གཞུང་ཆེན་མོ་ནང་འདི་འདྲའི་གསུང་དགོས་སོ། ད་སྡུག་བསྔལ་ཟེར་དུས་སྒང་ལ་ཚོར་བ་སྡུག་བསྔལ། ཅིག་ཚོར་བ་ཟེར་མཁན་དེ་ཁོ་ཅིག་ཤེས་པའི་ངོ་བོ་ཡིན་ཅིག་ནི་ཚོར་བ་དང་འདི་སྡུག་བསྔལ་གཉིས་དེ་ཅིག་ཡུལ་དང་ཡུལ་ཅན་ཚུལ་འདི་དེ་འདྲས་ཡོད་རེད་ཟེར་ན། དེ་འདྲའི་སྐད་ཆ་གང་ཡང་མ་རེད་ཟེར་བ། ཚོར་བ་ཁོ་རང་ངོ་བོ་ཁོ་རང་སྡུག་བསྔལ་གྱི་རང་བཞིན་ཡིན་པ། ང་དེ་འདྲའི་ཅིག་དགོངས་པ་བཞེས་དགོས་རེད། ཇི་ལྟར་ནམ་རྒྱུན་ང་གིས་སྟོང་ཉིད་རྟོགས་པའི་བློ་དང་སྟོང་ཉིད་ཟེར་དུས་སྒང་ལ་སྟོང་ཉིད་དེ་ཡུལ་བཞག་ཨ་ནི་རྟོགས་པའི་བློ་ཤེས་རབ་བྱེད། ཨ་ནི་ཡུལ་དང་ཡུལ་ཅན་ཚུལ་གྱི་དེ་འདྲའི་ཅིག་ཡོང་གི་ཡོད་རེད་ཟེར་བ། དེ་ད་ལྟ་ཨ་ནི་སྡུག་བསྔལ་ཟེར་མཁན་དེ་ཁོ་ཚོར་བ་ཟེར་མཁན་སྡུག་བསྔལ་ངོ་བོ་པ་སྐྱེ། དེ་འདྲའི་ཅིག་དགོངས་པ་བཞེས་དགོས་རེད་ཟེར། དོན་དག་འདི་ཟེར་ན་སྡུག་བསྔལ་བདེན་པ་ལ་སྡུག་བསྔལ་ཡིན་དགོས་ཡོད་མ་རེད། སྡུག་བསྔལ་བདེན་པ་འདི་སྣོད་བཅུད་ཐམས་ཅད་ཤར་བ་བྱས། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་འདི་ཚོར་བ་འདི་རེད་པས། རེད་ད་རེད། སྡུག་བསྔལ་ཟེར་མཁན་དེ་ད། སྡུག་བསྔལ་ཟེར་མཁན་ཚོར་བའི་ངོ་བོ་ཅིག་རེད་བ་ཟེར་བ། ལགས་སོ་རྒན་ལགས། སྡུག་བསྔལ་བདེན་པ་ལ། ཡིན་གཅིག་མིན་གཅིག་སྡུག་བསྔལ་ཡིན་དགོས་ཡོད་མ་རེད་ཟེར་བ། ཡིན་དགོས་མ་རེད་ཟེར་བ། བྱས་ཙང་ཁོ་གཉིས་འགལ་ཟླ་འགལ་གི་མ་རེད། མུ་གསུམ་འདྲ་བོ་རེད་ད་གང་བྱེད། ང་འདི་འཁྲུགས་སྐད་ལ། སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་གཉིས་ལ་ཡང་ཁྱད་པར་འདི་ཤར་ཡོད་ཟེར་བ། རེད། ཁྱབ་པ་འདུ་བྱེད་སྡུག་བསྔལ། ལགས་སོ། དེ་དག་ད། སྡུག་བསྔལ་ཡི་སྡུག་བསྔལ་ཟེར་ན་ད་ཨ་ནི་འགྱུར་བའི་སྡུག་བསྔལ་གང་ད་ཚོར་བའི་ངོ་བོ་འདྲ་ཅིག་རེད་བ་ཟེར་བ། ཚོར་བའི་ངོ་བོ། ལགས་སོ་རྒན་ལགས། སྡུག་བསྔལ་བདེན་པ་དང་སྡུག་བསྔལ་གཉིས་ལ་ཁྱད་པར་ཡོད་རེད་ཟེར་བ། སྡུག་བསྔལ་བདེན་པ་ཟེར་དུས་ག་ལ་ད་ང་ཚོ་སྣོད་བཅུད་འདུ་འཛོམས་ཅིག་མ་དག་པའི་སྣོད་བཅུད། ད་ཚང་མ་ད་སྡུག་བསྔལ་བདེན་པ་ནམ་རྒྱུན་ཡིན་ལབ་དགོས་རེད་བ། ལགས་སོ་རྒན་ལགས། སྡུག་བསྔལ་ཡིན་ལབ་གི་མ་རེད་བ་ཟེར་བ། ལབ་གི་མ་རེད་རྒན་ལགས། ལགས་སོ། ལགས་སོ། ད་ལྟ་སྡུག་བསྔལ་བརྒྱད་དེ་ང་རང་ཚོ་མིའི་དབང་དུ་བྱས་ནས་རེད་བ། འགྲོ་བ་མིའི་དབང་དུ་བྱས་ནས། ད་དེ་ཚོ་གང་ག་ད་དེ་སྐྱེ་རྒ་ན་འཆི་གང་ག་མང་། དེ་གང་ག་མིའི་དབང་དུ་བྱས་ནས་ད་གསུངས་རེད། འདི་ཚོ་གང་ག་མི་ཟེར་དུས་གང་ལ་ཅིག་ད་སོ་སོ་དེ་མཛུ་གུ་མ་བཙུགས་བྱས། ཕ་རོལ་གྱི་མི་ལ་མཛུ་གུ་བཙུགས་ཡ་གང་ཡང་ཡོད་མ་རེད་ཟེར་བ། ད་འདི་ཚོ་གང་སྡུག་བསྔལ་དེ་འདྲའི་གི་སྡུག་བསྔལ་ད་ལྟ་བརྒྱད་བརྩི་ཡ་གང་ག་ཉིན་རེ་ཉིན་རེ་སོ་སོའི་རྒྱུད་ལ་ད། ད་ལྟ་འཆི་བའི་སྡུག་བསྔལ་དེ་འདི་ཚོ་ད་ཨ་ལས་ཞུགས་སུ་མ་གཏོགས་ཟེར་བ། གཞན་མའི་གང་ག་སོ་སོའི་རྒྱུད་ལ་རང་ཆས་སུ་བའི་ཡོད་དེ་ཉིད་དུ་ཟེར་བ། འདི་ཚོ་གང་ག་རང་ཆས་སུ་ཡོད་དེ་ཉིད་དུ་རེད་ཟེར་བ། འོ་འདི་གསུངས་ནས་རོ། ལགས་སོ་རྒན་ལགས། ད་དེ་འདྲས་ཀྱི་སྡུག་བསྔལ་བརྒྱད་པོ་བསམ་ཟེར་ན་འདྲ་སྒོམ་ཟེར་ན་འདྲ། ཉིན་རེ་ཉིན་རེ་གི་ཅིག་དེ་འདྲའི་ཅིག་མ། ད་ཡག་པོ་ནས་དང་པོ་གི་སྐྱེ་བའི་སྡུག་བསྔལ་ག་འདྲས་འདུག་དེ་ནས་ཀྱང་ནི་ན་བ་རྒ་བ་འཆི་བ་འདི་འདྲའི་འདྲ་བོ་ཅིག་ཡིད་ཤར། ཡིད་ཤར་འདྲ་བོ་ཅིག་བསམ་བློ་དུ་བཏང་བ་ཡིན་ན། སོ་སོ་ལ་ཅིག་སྡུག་བསྔལ་གནས་སྐབས་ཅིག་བྱུང་བ་ཡིན་ན་འདི་ལ་མི་བཟོད་པ་མ་ཡིན་པ་འདི་ལ་གདོང་ལེན་བྱེད་ཡག་གི་ཨ་ནི་ཅིག་བློ་འདི་ཤུགས་ཆེ་རུ་འགྲོ་ཡག་གི་ཞེ་པོ་ཕན་པོ་ཡོད་རེད་ཟེར་བ། འདི་ནི་སྒོམ་དགོས་ཡག་དེ་དཔེ་གལ་ཆེན་པོ་རེད་ཟེར་བ། ལགས་སོ་རྒན་ལགས། ད་འདི་ནས་ཀྱི་ད་སོ་སོའི་སྡུག་བསྔལ་ལ་མི་ཡི་སྡུག་བསྔལ་བསམ་པ། ཨ་ནི་ལྷ་ཡི་སྡུག་བསྔལ་བསམ་པ་ཟེར་བ། བདེ་འགྲོ་གསུམ་ཟེར་བ། ལྷ་མ་ཡིན་གྱི་སྡུག་བསྔལ་བསམ་པ། ཨ་ནི་ལྷ་ཡི་སྡུག་བསྔལ་བསམ་པ་བྱེད། ད་ལྷ་མ་ཡིན་གྱི་སྡུག་བསྔལ་ནམ་རྒྱུན་ང་ཚོ་ཅིག་སྐྱེས་བུ་ཆུང་ངུ་གི་ལམ་རིམ་བློ་སྦྱང་བའི་སྐབས་ལ་ཨ་ནི་ག་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུངས་ནས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་ལྷག་པར་དུ་ལྷ་ཡི་ཅིག་ལྷ་འདྲ་བོ་ཅིག་སྐྱེས་ན་བསམ་ནས་དེ་འདྲའི་གི་ཡང་ཅིག་དགོངས་པ་བཞེས་མཁན་མང་པོ་ཡོང་སྲིད་ཀྱི་ཟེར་བ། འདི་ཏོག་ཙམ་འགྲིག་གི་མ་རེད་ཟེར་བ། སྤྱིར་བཏང་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུངས་ནས་ཁོ་འདི་འདྲའི་ཡག་པོ་བསྲུང་བ་ཡིན་ན་སྐྱེ་ས་དེ་ལ་ད་ལྷ་དང་མི་གཉིས་གང་རུང་དུ་ཕལ་ཆེར་སྐྱེ་འགྲོ་གི་རེད་ཟེར་བ། ཡིན་ནའི་དེ་གཉིས་ཀྱི་ནང་ནས་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ། ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་བསྲུང་ཡ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས། ཨ་ནི་ཅིག་བྱང་སེམས་ཀྱི་སྡོམ་པ་ཞུ་ཡ་དེ་འདྲའི་རྟེན་མཆོག་ཏུ་གྱུར་པ་དེ་མི་ཡི་ལུས་རྟེན་རེད་ཟེར་བ། མི་ཡི་ལུས་རྟེན། འོ་དེ་གསུངས་ནས་རེད་བ། ལགས་སོ། ད་དེ་ནས་ཀྱི་ལྷ་མ་ཡིན་ནི་ལུས་གཅེས་སྤྲས་སོགས་ཀྱི་སྡུག་བསྔལ་ཤིན་ཏུ་ཡང་རྩུབ་པ་ལས་མ་འདས་ཟེར་བ། ད་ལྷ་མ་ཡིན། ལྷ་མ་ཡིན་ཟེར་མཁན་དེ་ད། སྤྱིར་བཏང་ད་ང་ཚོ་ད་ལྟ་གཞུང་སྤྱི་ནང་ལ་ད་རི་རབ། རི་རབ་ཀྱི་མི་ཆུ་མཚམས་ནས་ཡར་འགྲོ་བ་ད་ལྷ་མ་ཡིན་ཟེར་མཁན་ཅིག་ད་ཅིག་ལྷ་ཡང་མ་ཡིན་མི་ཡང་མ་ཡིན་དེ་འདྲའི་ཅིག་ད་སེམས་ཅན་ཅིག་ད་ཡོད་ཟེར་བ་ད། དེ་ཁོ་སངས་རྒྱས་ཀྱིས་གསུངས་ནས་སོ་ང་ཚོ་ཡིད་ཆེས་བྱེད་དགོས་རེད་བ་ཟེར་བ་དེ་འདྲའི། ད་ཁོ་རང་ལ་སྡུག་བསྔལ་དཔག་ཏུ་མེད་པ། ང་རང་ཚོ་མིའི་སྡུག་བསྔལ་ནང་བཞིན་གྱི་ད་དེ་འདྲའི་གི་ཅིག་ལྟོ་གོས་གཏམ་གསུམ་དང་དེ་འདྲའི་གི་ཅིག་འཁྲུག་པ་རྒྱག་ཡ་དེ་འདྲའི་མེད་ན་ཡང་ཁོ་རང་ཚོ་ལྷ་ཡི་ནང་ལ་སྡུག་བསྔལ། ཨ་ནི་ཅིག་ལྷ་དང་ལྷ་མ་ཡིན་འཐབ་རྩོད་བྱས་ནས་ཨ་ནི་དཔེ་ལྷ་མ་ཡིན་ཕམ། ཨ་ནི་ལྷ་མ་ཡིན་དེ་ཚོ་ད་དཔེ་ཅིག་ལྷ་དེ་ཚོ་ལ་ཅིག་སྟོབས་འབྱོར་ཆེན་པོ་དང་ཤེས་དཔེ་ཅིག་དཔལ་འབྱོར་ཆེན་པོ་ནི་ཁོ་ལ་ཕྲག་དོག་སྐྱེས་ནས་ཕྲག་དོག་སྐྱེས། དེ་འདྲའི་གི་འཐབ་རྩོད་བྱེད་པའི་དབང་གིས་སྡུག་བསྔལ་དཔེ་མི་སྲིད་པའི་སྡུག་བསྔལ་ཤུགས་ཆེན་པོ་དེ་འདྲའི་ཡོང་བ་དེ་ཕྱག་དཔེ་ནང་གསུངས་འདུག་བ་ཟེར་བ། ཨ་ནི་སྤྱིར་བཏང་ནས་ད་ལྟ་འདི་མདོ་དྲན་པ་ཉེར་བཞག་སྐབས་སུ་ཡིན་ན། ཨ་ནི་དེ་ལྷ་མ་ཡིན་གྱི་དུད་འགྲོ་ཁོངས་གཏོགས་པ་རེད། ཡང་རྣལ་འབྱོར་སྤྱོད་པའི་ས་ཡི་སྐབས་སུ་ཡིན་ན་ཨ་ནི་ལྷ་ཡི་ཁོངས་གཏོགས་པ་རེད། ཡང་འདི་ཚོ་ཡང་ཅིག་ད་དེང་སང་མི་དྲ་རྒྱ་ནང་ལ་འདྲ་མི་འདྲ་ཡོང་གི་འདུག་བ། འདི་ཚོ་ཡང་དེ་མཁྱེན་ན་ཡག་པོ་རེད་ཟེར་བ། དགོངས་དག་རྒན་ལགས། ག་རེ་སྐབས་སུ་དུད་འགྲོ་བརྩི་གི་རེད། ཨ་ལས་མདོ་དྲན་པ་ཉེར་བཞག་མདོ་དྲན་པ་ཉེར་བཞག་ལགས་སོ། མདོ་དྲན་པ་ཉེར་བཞག་སྐབས་སུ་ཨ་ནི་དུད་འགྲོ་གསུངས་འདུག་ད་ལྟ་ལམ་རིམ་ཆེན་མོ་ནས་གསུངས་འདུག་ཨ་ནི་རྣལ་འབྱོར་སྤྱོད་པའི་ས་ཡི་སྐབས་སུ་ཨ་ནི་ལྷ་ཡིན་ཟེར་བ་ད། ལྷ་མ་ཡིན། ལྷ་མ་ཡིན་དེར་ཐལ། ལགས་སོ་རྒན་ལགས། ལགས་སོ་ལགས་སོ། སོ་ལྷ་མ་ཡིན་དེ་ཚོ་ཡང་དཔེ་ཤེས་རབ་ཞེ་པོ་ཅིག་ལོ་དང་ཤེས་རབ་དང་ཅིག་རིག་པ་བཟང་པོ། དེ་འདྲའི་ཞེ་པོ་ཡོད་ན་ཡང་ཨ་ནི་ཁོང་ཚོ་གི་ལ་ཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་མོ་དེ་འདྲའི་གི་ཅིག་བདེན་པ་མཐོང་ཡག་གི་དེ་འདྲའི་གི་ཁོང་ཚོ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་བ། ལགས། ད་བྱས་ད་དེ་འདྲའི་ཡིན་ཙང་ད་ང་ཚོ་ཅིག་བྱང་ཆུབ་སེམས་དང་དེ་འདྲའི་གི་བདེན་པ་མཐོང་ཡག་གི་ཁོང་ཚོ་ལུས་རྟེན་དེ་རེག་ཁག་པོ་ཡོད་ཙང་ད་ལྷ་ལ་སྐྱེས་ན་ང་ཚོ་སྐྱེ་ཡག་གང་ཡང་མི་འདུག་ཨ། སྡུག་བསྔལ་གྱི་རང་བཞིན། མིའི་ལུས་རྟེན་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཅིག་རེད་བ་ཟེར་བ། ལགས་སོ་རྒན་ལགས། ད་དེ་ནས་འདོད་ལྷ་རྣམས་ལས་འཆི་ལྟས་ལྔ་ཡིས་ཟིན་པ་དང་དམྱལ་བའི་སྡུག་བསྔལ་ལས་ཆེས་ཆེ་བའི་སྡུག་བསྔལ་དང་སྤ་བཀོང་བ་དང་གཞན་ནི་སྐྲག་སོགས་སྡུག་བསྔལ་དཔག་ཏུ་མེད་པ་ཡོད་པས་ཟེར་བ་དང་། འདོད་ལྷ། ཅིག་ལྷ་དེ་ཚོ་ནང་ལོགས་ལ་འདྲ་མི་འདྲ་ཡོད་ས་རེད་བ། ལྷ་དཔེ། ད་དེ་འདོད་ལྷ་རེད་བ། འདོད་ལྷ་རིགས་དྲུག་ཅིག་རྒྱལ་ཆེན་རིགས་བཞི་ཟེར། སུམ་ཅུ་རྩ་གསུམ་ཟེར་ན་ཨ་ནི་ག་རེ། འཐབ་བྲལ་ཟེར། དགའ་ལྡན་ཟེར། འཕྲུལ་དགའ། ཞི་ཁྲོ་དབང་བྱེད། འོ་ད་ཁོ་ཚོ་ལ་སྡུག་བསྔལ། ཨ་ནི་འཆི་ལྟས་ལྔ་ཟེར་གྱི་ཕོག་ཡ་ཡོད་རེད་ཟེར་བ། སྡུག་བསྔལ་བསམ་གྱིས་མི་ཁྱབ་པ་དམྱལ་བའི་སྡུག་བསྔལ་ལས་ཆེ་བ། འཆི་ལྟས་ལྔ་ཕོག་ཡོང་དུས་ག་ལ་དེ་འདྲའི་སྡུག་བསྔལ་ཅིག་ཁོ་ཡོང་ཡ་ཡོད་རེད་ཟེར་བ། དཔེར་ན་འཆི་ལྟས་ལྔ་དེ་ག་ཟེར་ན། ཨ་ནི་ད་ཉི་མ་བདུན་ནས་ཀྱི་ད་ཁོ་རང་ཚོ་ནམ་མཁའ་ནས་སྒྲ་འདྲ་བོ་ཞིག་གྲགས་ནས་ཁྱོད་རང་འཆི་ས་རེད། འཆི་ནས་དཔེ་ཨ་ནི་དེ་འདྲའི་སྐྱེ་ས་རེད་ཟེར་དུས་ག་ལ་སྡུག་བསྔལ་གྱིས་དཔེ་ཟིན་ནས། ཨ་ནི་ཁོང་ཚོ་གི་ལུས་ཀྱི་མདངས་ཉམས་པ་དང་། ཨ་ནི་སོ་སོ་བསྡད་ས་གི་སྟན་ལ་མི་དགའ་བ། ཨ་ནི་ལུས་ལ་ནམ་རྒྱུན་ཡིན་ན་ལུས་ལ་དྲི་མ་དེ་འདྲ་འཁོར་གྱི་ཡོད་མ་རེད། ཨ་ནི་ལུས་ལ་དྲི་མ་ཆགས་ཡ་དང་། ཨ་ནི་སོ་སོའི་ཅིག་རྒྱན་མེ་ཏོག་ལ་སོགས་པ་གང་ག་ད་རྙིང་པ་ཆགས་ནས། ཨ་ནི་གཟུགས་པོ་ལ་རྔུལ་ནག་དེ་འདྲ་ཆུ་ཐོན་ཡ་དང་དེ་འདྲ་མང་པོ་ཅིག་ད་འཆི་ལྟས་ལྔ་ཟེར་གྱི་དེ་འདྲའི་ཡོང་སྟེ་སྡུག་བསྔལ་དཔག་ཏུ་མེད་པ་ཡོང་དེ་རེད། ཨ་ནི་ནམ་རྒྱུན་ལྷ་ཡི་བུ་དང་བུ་མོ་དང་དཔེ་མེ་ཏོག་གི་རེད་རྩེད་མོ་རྩེ་དུས་ག་ལ་ཨ་ནི་དེ་འདྲའི་གི་འཆི་ལྟས་ཕོག་དུས་ག་ཨ་ནི་ཕ་གི་ཚུར་འཁྲིས་ལ་ཡོང་མཁན་མ་རག་ལྷ་དེ་ཚོ་ཡོང་མཁན་མ་རག་བུ་མོ་དེ་ཚོ་ཡང་ཅིག་དགའ་སྣང་མ་བྱེད་པར་རྣམ་འགྱུར་འདི་འདྲ་བསྟན་ཡ། ད་དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་ཡོང་བསྡད་ཡོད་རེད་ཟེར་བ། འདོད་ལྷ་རིགས་དྲུག་དེ་ལ། ད་དེ་ནས་ཀྱི་ཁོང་ཚོ་ལ་ད་ཞུས་ས་ཡི་སྤ་བཀོང་བ་དང་ཨ་ནི་གནས་གཞན་ནས་བསྐྲད་པའི་སྡུག་བསྔལ་དེ་འདྲའི་དཔག་ཏུ་མེད་པ་ཡོང་དེ་རེད་ཟེར་བ། ཡིན་ནའི་ལྷ་ཐམས་ཅད་དེ་འདྲའི་གི་ཨ་ནི་ཅིག་སྡུག་བསྔལ་གྱི་མྱང་དགོས་རེད་ཟེར་ན་ཁྱབ་པ་ཡོད་མ་རེད་ཟེར་བ། ལྷ་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ཡོད་རེད་ཟེར་བ། ལྷ་རྟེན་ཅན་གྱི་ཨ་ནི་མཐོང་ལམ་པ་ཡོད་རེད། ང་ཚོ་ད་ལྟ་དེ་ཕྱིར་མི་འོང་ཟེར་མཁན་དང་། ཨ་ནི་ད་དེ་ཚོ་ཡང་འཕགས་པ་མང་པོ་ཡོད་རེད་ཟེར་བ། ད་ལྟ་འདི་སྐབས་འདིར་བཤད་ཡ་འདི་འདྲའི་བཤད་ཡ་ལྷ་ལ་སྡུག་བསྔལ་ཡོད་ཟེར་མཁན་སྡུག་བསྔལ་དེ་ཚོ་ཨ་ནི་ལྷ་སོ་སོའི་སྐྱེ་བོའི་དབང་དུ་བཤད་པ་མ་གཏོགས་ཅི། ཨ་ནི་ལྷ་ཐམས་ཅད་འདི་འདྲའི་སྡུག་བསྔལ་མྱང་དགོས་པ་ཟེར་ན་དེ་མ་རེད། འཕགས་པ་ཡོད་རེད། བྱང་ཆུབ་སེམས་དཔའ་ཡོད་རེད། ཨ་ནི་ལྷ་རྟེན་ཅན་གྱི་དགྲ་བཅོམ་པ་དང་དེ་འདྲ་ཡོད་རེད་ཟེར་བ། ད་ལྟ་སོ་སོའི་སྐྱེ་བོའི་དབང་དུ་བཤད་པ་རེད་ཟེར། ལྷ་སོ་སོའི་སྐྱེ་བོ། ལགས་སོ། ད་དེ་ནས་ཀྱི་ད་ལྟ་འདོད་ལྷ། འདོད་པའི་ལྷ་ཟེར་བ་ར། ད་ཁམས་གོང་གི་ལྷ་དེ་ལ་ཨ་ནི་བསམ་གཏན་གཟུགས་མེད་ཀྱི་ལྷ་ཟེར་འདུག་བ། ཁམས་གོང་གི་སོ་སྐྱེར་གྱུར་པའི་སྡུག་བསྔལ་གྱིས་སྡུག་བསྔལ་མངོན་གྱུར་བ་མེད་ཀྱང་། བསམ་གཏན་གསུམ་པ་མན་ཆད་ན་འགྱུར་བའི་སྡུག་བསྔལ། འོ་ལ་འགྱུར་བའི་སྡུག་བསྔལ་དང་བསམ་གཏན་བཞི་པ་གཟུགས་མེད་ན་ནི་ཁྱབ་པ་འདུ་བྱེད་སྡུག་བསྔལ། འོ་ད་དེ་བསམ་གཏན་གྱི་ལྷ་དང་ཨ་ནི་གཟུགས་མེད་ཀྱི་ལྷ་ཟེར་གྱི་འདུག་བ། ད་སྤྱིར་བཏང་དེ་ཚོ་ལ་གཟུགས་ཁམས་གནས་རིས་17ཟེར་གྱི་ཅིག་ད་ནམ་རྒྱུན་བཤད་ཀྱི་ཡོད་རེད་བ། ད་དེ་ཚོ་ལ་ཡང་ད་ལྟ་གི་དངོས་གནས་ཀྱི་འཆི་ལྟས་དང་དེ་འདྲས་ཀྱི་སྡུག་བསྔལ་མེད་ན་ཡང་གཙོ་བོ་ད་ཁོང་ཚོ་ཁྱབ་པ་འདུ་བྱེད་སྡུག་བསྔལ། སོ་སོའི་སྐྱེ་བོ་ཡིན་པ་ཡིན་ཙང་ཨ་ནི་སྔ་མའི་ལས་ཉོན་གྱིས་འཕངས་པའི་ཕུང་པོ་ལྔ་ཡོད་པ་ཡིན་ཙང་དེ་འདྲའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ད་ཡོད་དེ་ཟེར་བ། ད་སྡུག་བསྔལ་གསུམ་གྱི་ནང་ནས་ཁམས་གོང་མའི་ལྷ་སོ་སོའི་སྐྱེ་བོ་སྡུག་བསྔལ་ལ་ཨ་ནི། འོ་ལེ། སྡུག་བསྔལ་མངོན་གྱུར་བ་ཡོད་མ་རེད། ད་སྡུག་བསྔལ་གྱི་སྡུག་བསྔལ་དེ་ཁོང་ཚོ་ལ་ད་དེ་ཙམ་མངོན་གྱུར་ཡོད་མ་རེད་ཟེར་བ། ད་ཁོང་ཚོ་ལ་བསམ་གཏན་གསུམ་པ་མན་ཆད་ལ་ཨ་ནི་ཅིག་འགྱུར་བའི་སྡུག་བསྔལ་ཡོད་དེ་ཟེར་བ། བསམ་གཏན་བཞི་པ་ན་ཡང་ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ། ཚོར་བ་བཏང་སྙོམས་ཡིན་པ་ཙང་ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ། ད་ནམ་རྒྱུན་ང་ཚོ་གཞུང་ནང་ལ་གསུང་གི་ཡོད་རེད་བ། འོ་དེ་ཅིག་གསུངས་ན་རེད་བ། ལགས་སོ། ད་ངས་འདི་ཟེར། ལྷ་ཡི་སྡུག་བསྔལ་དེ་ད་ལྟ་འདོད་ལྷ་གི་ལྷ་གི་སྡུག་བསྔལ་ཅིག་ངས་སངས་རྒྱས་བཅོམ་ལྡན་འདས་ད་ཞལ་བཞུགས་པའི་སྒང་ལ་བྱུང་རྒྱུ་ལོ་རྒྱུས་ཅིག་མར་ཞུ་བ་ཡིན་ན་ཟེར་བ། ཨ་ནི་སུམ་ཅུ་རྩ་གསུམ་ད་ལྟ་འདོད་ལྷ་རིགས་དྲུག་སུམ་ཅུ་རྩ་གསུམ་གྱི་འདི་འདྲའི་འཁོར་ཅིག་དང་ཨ་ནི་ལྷ་ཡི་བུ་བློ་གྲོས་བརྟན་པ། དཔེ་མི་སྲིད་པའི་ད་མངའ་ཐང་རྒྱས་པོ་དཔལ་འབྱོར་ལོངས་སྤྱོད་གཟུགས་མཛེས་པ་འདི་འདྲའི་བྱུང་རེད། ད་བདུན་ཕྲག་ གཅིག་གི་སྔོན་ལ་ཨ་ནི་ཁོ་ལ་པའི་ནང་པ་ནས་སྒྲ་འདྲ་ཡོང་ནས་ད་ཁྱོད་རང་བདུན་ཕྲག་གཅིག་ནས་མར་འཆི་ས་རེད། སྐད་བྱུང་། ཨ་ནི་ཁོ་དཔེ་སྡུག་བསྔལ་གྱིས་དཔེ་ད་ཟིན་ནས་དཔེ་སེམས་མ་སྐྱིད་པ་ཆགས། ལྷ་ཡི་དབང་པོ་བརྒྱ་བྱིན་ཚངས་པ་ཅིག་ལ་ཞུ་བར་འགྲོ་ནས། བརྒྱ་བྱིན་རྩ་ལ་ཞུ་བར་འགྲོ་འདུག་ཨ་ནི་ཞུས་ནས་བརྒྱ་བྱིན་གྱིས་ད་ཁོས་ལྷ་ཡི་བུ་བློ་གྲོས་བརྟན་པ་ཟེར་བའི་སྡུག་བསྔལ་དེ་ཁྱོད་བཟོད་གླགས་མེད་པའི་སྙིང་རྗེ་སྐྱེས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཞུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་ཨ་ནི་བརྒྱ་བྱིན་དེ་གིས་ད་དེ་རེད། ཨ་ནི་ཁྱོད་རང་འདི་ནས་ཀྱི་ལྷ་ཡི་ཡུལ་ནས་འཆི་སོང་ན། ཨ་ནི་འགྲོ་བ་བདུན་གྱི་སྐྱེ་བ་ལེན་གྱི་རེད། འགྲོ་བ་བདུན། འགྲོ་བ་བདུན་དང་ད་ཁྱི་ཕག་པ་ཨ་ནི་སྤྲེའུ་སྦྲུལ་བྱ་རྒོད་འདི་འདྲའི་ད་འགྲོ་བ་བདུན་གྱི་སྐྱེ་བ་ལེན་གྱི་རེད། འདི་ནས་ཀྱི་ཤི་སོང་ན་ཨ་ནི་དམྱལ་བ་སྐྱེ་གི་རེད། དམྱལ་བ་ལོ་100། དེ་ནས་ཡར་ལོངས་ནས་མི་ལུས་ཐོབ་ཀྱི་རེད་ཟེར། མི་ལུས་ཐོབ་སོང་ན་ཨ་ནི་དབུལ་པོ་དང་ཨ་ནི་ཅིག་དེ་འདྲའི་ཅིག་སྐྱེ་གི་རེད། དེ་འདྲས་ཀྱི་ད་སྒྲ་གྲགས་པ་རེད། ཨ་ནི་ཁོ་བརྒྱ་བྱིན་ལ་ཞུས་ནས་ད་བརྒྱ་བྱིན་དེ་གིས་ད་འགྲོ་བ་བདུན་དེ་ག་རེ་རེད་ཤག་ལྟ་དུས་ག་ལ་ད་ལྟ་འདི་སྤྲེའུ་སེང་གེ་དང་ད་འདི་འདྲས་བདུན་འདུག་ཨ། འདི་འདྲས་ད་སྡིག་པ་རེད། ཨ་ནི་ལྷ་ཡི་བརྒྱ་བྱིན་དེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ས་ལ་ཕེབས་ནས་ད་དེ་འདྲའི་ལྷ་ཡི་བུ་བློ་གྲོས་བརྟན་པ་དེ་འདྲའི་ཁོ་ད་ཞེ་པོ་ཅིག་ད་སྡུག་བསྔལ་གྱི་མྱངས་བསྡད་ཤག་ཁོ་དེ་འདྲའི་ཅིག་འགྲོ་བ་བདུན་སྐྱེས། ཨ་ནི་དམྱལ་བ་སྐྱེས། དེ་ནས་མི་ལུས་དབུལ་པོ་སྐྱེ་གི་འདུག་སངས་རྒྱས་བཅོམ་ལྡན་འདས་ཞུས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དབུ་ཡི་གཙུག་ཏོར་ན་ཨ་ནི་འོད་ཟེར་སྣ་ཚོགས་བྱུང་། དེ་ཕྱོགས་བཅུའི་རྒྱལ་བ་ཕྱོགས་བཅུ་ལ་མར་ཁྱབ། དེ་འདྲའི་རྐྱེན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ད་ལྟ་ང་ཚོ་འདི་རྣམ་རྒྱལ་མའི་ཆོ་ག་རྣམ་རྒྱལ་ཚེ་ཆོག་ཟེར་གྱི་རེད་བ། ཆོ་ག་ཨ་ནི་དེ་འདྲའི་གི་སྔགས་དེ་མར་གསུངས། ཨ་ནི་དེ་ནས་བརྒྱ་བྱིན་དེ་གིས་ཨ་ནི་ཅིག་ལྷ་ཡི་བུ་བློ་གྲོས་བརྟན་པ་ད་ཁྱོད་རང་འདི་སྔགས་དེ་ཉི་མ་བདུན་ཉིན་མཚན་མེད་པར་བགྲང་དགོས་རེད། ཨ་ནི་དེ་ནས་ཀྱི་ཨ་ནི་ཁོ་ཚེ་ཐར་སྲིང་དཔལ་འབྱོར་སྟོབས་འབྱོར་རྒྱས་པོ་དེ་འདྲ་བྱུང་བ་ལོ་རྒྱུས་འདུག་ཨ་ཟེར་བ། སྔགས་དེ་ཉི་མ་བདུན་གྱི་རིང་ལ་དེ་བགྲངས་ན་ཨ་ནི་འབྲས་བུ་ག་རེ་ག་རེ་ཡོང་གི་རེད། ཁོ་ཚེ་མར་བསྲིངས་ནས་རེད་བ། ཁོ་ཉི་མ་བདུན་ནས་ཤི་གི་རེད་ཟེར་ཁོ་སྒྲ་གྲགས་པ་རེད་བ། གཞུག་མ་ཁོ་ཚེ་བསྲིངས་ནས་ཚེ་ཐར་ཚེ་དཔེ་མི་ཚེ་མང་པོ་བསྡད་ཡ་དང་ཨ་ནི་ཁོ་སྟོབས་འབྱོར་དང་དུད་འགྲོ་པའི་ལུས་འདི་ཚོ་དཔེ་མི་སྲིད་རྒྱས་པོ་འདི་འདྲ་བྱུང་ཡ་རེད་བ། ལགས་ལགས་སོ། ལགས་སོ་རྒན་ལགས། ད་དེ་ནས་བསམ་གཏན་བཞི་པ་དང་གཟུགས་མེད་པའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། མི་ཀུན་ནས་ཚ་བ་ལྟ་བུ་སྡུག་བསྔལ་ལས་མ་འདས། ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་འདི་རྣམས་སྤངས་པས། ཡ་སྤངས་པས་ཐར་པའི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱེད་དགོས། ད་ཁ་སང་ངེད་ལ་ང་ཚོ་སྐྱེས་བུ་ཆུང་སྐྱེས་བུ་འབྲིང་གི་སྐབས་སུ་ཨ་ནི་ཅིག་སྡུག་བསྔལ་ཨ་ནི་རྒྱུ་ཀུན་འབྱུང་། ད་འདི་འདྲའི་སྡུག་བསྔལ་བརྒྱད། ཨ་ནི་སྡུག་བསྔལ་ལྔ་ལ་གྲུབ་པ་ད་མང་པོ་ཅིག་མ་ཞུ་བ་ཐམས་ཅད་མཐར་ག་རེ་ཟེར་ན། སྡུག་བསྔལ་དེ་རྣམས་སྤངས་པས། ཨ་ནི་ཐར་པའི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱེད་དགོས་གསུངས་འདུག་བ། ཐ་མ་འདི་ལ་དེ། ད་དེ་འདྲའི་ཡིན་པ་ཡིན་ཙང་། ད་ང་ཚོ་ཅིག་ཨམ་ཅོག་གོ་བ་ཙམ་གྱིས་ཕན་གྱི་མ་རེད། ཉམས་ལེན། སྒོམ་རྒྱག་དགོས་རེད་བ། ད་སྒོམ་རྒྱག་ད་ཁ་སང་ཡ་སྐྱེས་བུ་འབྲིང་གི་སྐབས་སུ་ཨ་ནི་བདེན་པ་བཞི། བདེན་པ་བཞི་ནི་ཨ་ནི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ། ད་དེ་འདྲའི་གི་ཅིག་སྡུག་བསྔལ་བདེན་པའི་རྒྱུ་ག་འདྲས་བྱུང་ཤག་དེ་ནས་སྡུག་བསྔལ་དོན་དུ་ག་འདྲས་བྱུང་ཤག་མ་དགོངས་པ་དེ་བཤད། མཐར་གཏུགས་ན་ད་ང་ཡིན་ན་ཡང་ད་དེ་ཚོ་སྡུག་བསྔལ་དེ་ལས་སྤང་ཡག་གི་མགྱོགས་པོ་ཅིག་ང་ཉམས་ལེན་བྱེད་ཀྱི་ཡིན། མཐར་སྡུག་བསྔལ་འདི་ཚོ་སྤང་མ་ཐུབ་ན། ད་རྩ་བ་ཉིད་ནས་སྡུག་བསྔལ་འདི་འདྲའི་མྱངས་བསྡད་ན་ང་ཚོ་མི་ལུས་རིན་པོ་ཆེ་ནས་ནི་ཕན་མི་འདུག་ཨ་བསམ་པའི་དེ་འདྲའི་ཅིག་དགོངས་པ་བཞེས་ནས་ཏོག་ཙམ་སྒོམ། འདི་འདྲའི་ཅིག་གནང་ན་ཨ་ནི་ད་ཉམས་ལེན་ཅིག་ག་ལ་ཕྲན་བུ་འགྲོ་གི་རེད་ཟེར་བ། ད་འདི་ནི་ད་ལྟ་ལམ་རིམ་གསེར་ཞུན་མ་དེ་དཔེ་མདོར་བསྡུས་བསྡུས་བ་མདོར་བསྡུས་རེད། ད་ད་ལྟ་འདི་ལམ་རིམ་གསེར་ཞུན་མ་ནང་ལ་རྟེན་འབྲེལ་ཡན་ལག་12་དེ་མཐོང་གི་མི་འདུག་ཟེར་བ། ད་ལམ་རིམ་ཆེན་པོ་དང་ལམ་རིམ་གཞན་མའི་འདི་ཚོ་ལ་ཨ་ནི་སྐྱེས་བུ་འབྲིང་གི་སྐབས་སུ་ད་ཐར་པ་ཐོབ་པའི་ཐབས་འདི་ལ་ཨ་ནི་བདེན་བཞི་དང་། ཨ་ནི་རྟེན་འབྲེལ་ཡན་ལག་12་སྒོ་ནས་དེ་འདྲའི་འགྲོ་བ་མ་གསུངས་ཡོད་ཟེར་བ། ད་གཞུག་མ་གི་ཨ་ནི་སློབ་ཚན་འདི་ལ་ད་རྟེན་འབྲེལ་ཡན་ལག་12་འདུག་ཞུ་ཡ་ཡིན། དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་བ། ལགས་སོ། ད་དྲི་བ་ཡོད་རྒྱུ་མ་རེད། Probably no questions. ས་གཞི་བུ་གཞི་ཆུ་གཞི་མེ་ཏོག་སྦྲང་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། དྷརྨ་གུ་རུ་རཏྣ་མཎྜལ་ལཀྵྨ་ཎི་ཡ་དཱ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག།